ཆབ་སྲིད་ཀྱི་ཚིག་གིས་དྲག་སྤྱོད་ཟེར་བ་དེ། ལག་པར་མདའ་མདུང་མཚོན་ཆ་ལ་སོགས་པ་བཟུང་སྟེ། མི་གཞན་ལ་གནོད་འཚེ་དང་ལྡན་པའི་ལས་འགུལ་ཞིག་ལ་དྲག་སྤྱོད་ཀྱི་ལས་འགུལ་ཟེར་བཞིན་ཡོད། འོན་ཀྱང་། རང་ལུས་མེར་སྲེག་བཏང་བ་དེ་དྲག་སྤྱོད་རྩ་བ་ཉིད་ནས་མིན། ཡིན་ན་ཡང་། ལས་འགུལ་ཞི་འཇམ་ཞིག་མ་ཡིན་པར་ལས་འགུལ་རྩུབ་མོ་ཞིག་ཡིན་པ་བདེན་པ་རེད། གཞན་ལ་གནོད་པ་དང་གཞན་ལ་འཚེ་བ་བྱེད་པ་ཡིན་ན། དེ་ནི་དྲག་སྤྱོད་དང་འཚེ་བ་གཉིས་ཀར་འགྲོ་གི་རེད། གཞན་ལ་འཚེ་བ་མ་ཡིན་པར་རང་ཉིད་བློས་བཏང་བ་ནི། འཚེ་བའི་ལས་འགུལ་ལ་འགྲོ་གི་མེད། དེ་སོ་སོ་རང་ཉིད་ཀྱི་ལུས་སྲོག་ལ་འཚེ་ནའང་། འཚེ་བའི་ལས་ཟེར་བའི་འཚེ་བ་དེ་ལ་འགྲོ་གི་མ་རེད། བོད་ཀྱི་དུས་བབ། རིན་པོ་ཆེ་མཆོག་གི་གཟིགས་ཚུལ་ལ། བོད་ནང་གི་བོད་མི་ཚོས་ཡིད་གཟབ་གནང་དགོས་ས་དང་བསྒྱུར་བཅོས་གཏོང་དགོས་ས། དེ་བཞིན་དུ་ལས་འགུལ་འགྲོ་དགོས་པ་གང་དག་གཟིགས་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། སྐྱབས་མགོན་རྒྱལ་བ་རིན་པོ་ཆེས་རྒྱུན་དུ་བཀའ་སློབ་གནང་བཞིན་པའི་ནང་དོན་གཙོ་བོ་ནི། ང་ཚོ་བོད་མི་ཡོངས་རྫོགས་ཀྱིས་གསལ་པོ་ཤེས་ཀྱི་ཡོད་པ་ལྟར། བོད་ཀྱི་རྩ་དོན་འཐབ་རྩོད་ནི་འཚེ་མེད་ཞི་བའི་ལས་འགུལ་གྱིས་གནང་དགོས། དང་པོ། ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའང་། འཚེ་མེད་ཞི་བའི་ལས་འགུལ་གྱི་རྒྱ་ལས་མ་འདས་པ་ཞིག་བྱ་དགོས་པ་དེ་གལ་ཆེན་པོ། གལ་ཆེ་ཤོས་རེད། རྒྱ་གཞུང་གི་ངོས་ཐད་ནས་ག་ཚོད་ཀྱིས་རྩུབ་པོ་བྱེད་པ་བྱས་ནའང་། བོད་མི་སོ་སོའི་ངོས་ནས་བཟོད་བསྲན་སྔར་ལས་ཆེ་རུ་བཏང་སྟེ། འཚེ་མེད་ཞི་བའི་རྒྱ་ལས་འདའ་མ་དགོས་པ་ཞིག་བྱེད་དགོས། རྒྱ་ནག་གཞུང་གིས་བོད་མིའི་འཚེ་མེད་ཞི་བའི་ལས་འགུལ་འདི་དྲག་སྤྱོད་དང་འཚེ་བའི་ལས་འགུལ་གྱི་ངོ་བོར་བསྒྱུར་ཐབས་སུ་བོད་མིའི་ཐོག་རྩུབ་སྤྱོད་མུ་མཐུད་བྱེད་བཞིན་པ་མིན་ནམ་བསམ་སྟེ་དོགས་པ་ཞིག་ཡོང་གི་ཡོད། དེར་བརྟེན་མི་མང་གིས་དེ་ལ་དོ་སྣང་ཆེན་པོ་བྱས་ཏེ། ག་ཚོད་འོས་ཐུབ་པ་ཡིན་ནའང་། འཚེ་མེད་ཞི་བའི་རྒྱ་ལས་མ་འདས་པ་ཞིག་བྱ་དགོས་རྒྱུ་དེ་གལ་ཆེ་ཤོས་རེད། གཉིས་པ། ང་ཚོའི་ད་ལྟའི་ལས་འགུལ་དེ་རྒྱ་གཞུང་གིས་རྒྱ་བོད་མི་རིགས་གཉིས་དབར་གྱི་འགལ་ཟླ་དང་འཐབ་རྩོད་ཀྱི་ངོ་བོ་བསྒྱུར་ཐབས་བྱེད་ཀྱི་ཡོད། ཡིན་ན་ཡང་། ང་ཚོའི་ལས་འགུལ་འདི་རྒྱ་བོད་མི་རིགས་གཉིས་བར་གྱི་འཐབ་རྩོད་ཀྱི་ལས་འགུལ་ཞིག་གཏན་ནས་མ་རེད། ང་ཚོའི་ལས་འགུལ་ནི་དམར་པོའི་སྲིད་གཞུང་གི་ལས་བྱེད་པ་ཚོས་ལས་ཀ་བྱེད་སྟངས་དང་དྲང་བདེན་མིན་པའི་སྲིད་བྱུས་ལ་རྒོལ་བའི་ལས་འགུལ་ཞིག་ཡིན། རྒྱ་ནག་མི་མང་ལ་ང་ཚོས་གྲོགས་པོ་སྒྲིག་དགོས་པ་དང་། རྒྱ་ནག་མི་མང་ང་ཚོའི་ཕྱོགས་ལ་ཡོང་ཐབས་བྱ་དགོས། རྒྱ་ནག་མི་མང་གི་རྒྱབ་སྐྱོར་དེ་ང་ཚོའི་འཐབ་རྩོད་ལ་ཤིན་ཏུ་དགོས་མཁོ་ཆེན་པོ་ཡིན། ང་ཚོ་ལ་རྒྱ་ནག་མི་མང་གི་རྒྱབ་སྐྱོར་དང་ངོས་ལེན་མ་ཐུབ་ཚེ། ང་ཚོའི་འཐབ་རྩོད་ལ་གྲུབ་འབྲས་ཐོན་པར་དཀའ་ངལ་འཕར་མ་ཞིག་ཡོང་གི་རེད། དེར་བརྟེན་ང་ཚོའི་ལས་འགུལ་དང་ང་ཚོའི་འཐབ་རྩོད་རྒྱ་མི་རིགས་དང་བོད་མི་རིགས་བར་གྱི་འགལ་བ་དང་འཐབ་རྩོད་གཅིག་གི་ངོ་བོར་མ་སོང་བ་ཞིག་གནས་ཚུལ་ཆེ་ཆུང་ལ་གང་ལ་ཐུག་ཀྱང་ཤིན་ཏུ་གཟབ་གཟབ་བྱེད་དགོས་ཀྱི་རེད། གཟབ་གཟབ་བྱེད་དགོས་ཀྱི་འདུག་ང་ཚོའི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའང་། ཐོག་མ་བསམ་བློ་ཞིབ་ཚགས་པོ་བྱས་ནས་གཏོང་དགོས་པ་དང་། ཡུལ་དུས་གནས་སྐབས་ཀྱི་ཕྱོགས་མང་པོ་ལ་ བལྟས་ཏེ། དུས་དང་འཚམས་པ་དང་། སྤྱི་ཚོགས་དེ་དང་དེ་ལ་རན་པ་ཞིག་སྤེལ་དགོས་ཀྱི་འདུག་མ་གཏོགས། འུ་ཐུག་ཐབས་ཟད་ཀྱི་ཐོག་ནས་ལམ་སེང་གློ་བུར་དྲན་ཚོད་ལྟར་བྱས་ནས་ལས་འགུལ་ཧ་རེ་ཧོ་རེ་དང་། ཐབས་ཐ་རེ་ཐོ་རེ་སྤེལ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་མི་ཐུབ་པ་མ་ཟད། དཀའ་ངལ་ཡོང་བའི་ཉེན་ཁ་ཤིན་ཏུ་ཆེན་པོ་རེད། དཔེར་ན། རྒྱ་བོད་མི་རིགས་གཉིས་གདོང་ཐུག་འདྲ་བརྒྱབ་པ་ཡིན་ན། ཕན་ཚུན་གཉིས་ཀར་དཀའ་ངལ་ཡོང་ངེས་པར་མ་ཟད། རྒྱལ་སྤྱི། རྒྱ་ནག་ལ་གྱོང་རེད། རྒྱ་ཤི་ན་རྒྱ་ལ་གྱོང་རེད། བོད་ཤི་ན་བོད་ལ་གྱོང་རེད། རྒྱ་བོད་གཉིས་ཀ་ལ་མཇུག་འབྲས་ཡག་པོ་ཡོང་ཐབས་གཏན་ནས་མེད། ད་ལྟའི་བར་དུ་ང་ཚོས་ཞི་བའི་ཐོག་ནས་ཞུ་འབོད་བྱེད་ཀྱི་ཡོད་པ་རེད་མ་གཏོགས། དྲག་སྤྱོད་དང་རྒྱལ་ཁབ་ལ་གནོད་པ་དང་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ངོ་རྒོལ་རིགས་བྱེད་ཀྱི་ཡོད་པ་མ་རེད། ཡིན་ན་ཡང་། ནམ་རྒྱུན་གསར་ལམ་ཁག་ཏུ་ངོ་རྒོལ་ཞེས་པའི་ཚིག་དེ་བེད་སྤྱོད་བཏང་ཡོང་གི་འདུག་ངོ་རྒོལ་ཞེས་པ་ནི་སྐབས་རེ་ལག་ལ་རྡོ་དང་དབྱུག་པ་བཟུང་སྟེ་ཚིག་ངན་པ་བཤད་དེ་གཞུང་ལ་ཁ་གཏད་ལངས་པ་ལྟ་བུ་གོ་འགྲོ་གི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། ང་ཚོ་བོད་མི་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་ཟེར་བ་མ་གཏོགས། རྒྱ་ནག་གུང་ཁྲན་ཏང་རྩ་མེད་བཟོ་དགོས། གཞུང་མགོ་རྟིང་སློག་དགོས་ཞེས་ཚིག་གཅིག་ཀྱང་བཤད་མྱོང་ཡོད་པ་མ་རེད་ལ། རྡོ་གཅིག་ཀྱང་འཕེན་མཁན་ཡོད་པ་མ་རེད། སོ་སོ་རང་ཉིད་མེ་འབར་ཏེ་སྲོག་བློས་བཏང་སྟེ་དགོས་འདུན་ཁག་སྐད་འབོད་བྱས་ཙམ་རེད། ཞུ་འབོད་བྱེད་སྐབས་ལའང་གདོང་ཐུག་མ་བརྒྱབ་པ་ཞིག་བྱ་དགོས་པ་དེ་གལ་ཆེན་པོ་རེད། བོད་ཀྱི་དུས་བབ། བོད་ནང་དུ་བོད་རིགས་རྒྱ་གཞུང་གི་ལས་བྱེད་པ་ནང་རུལ་བླ་བཙོང་བྱེད་མཁན་རིགས་ཡོང་གི་ཡོད་འདུག་བྱ་སྤྱོད་དེའི་རིགས་ལ་དགོས་འདུན་ག་རེ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་གཞུང་གི་ལས་བྱེད་བོད་རིགས་ཡིན་པ་རྣམས་ཁྱོན་ཡོངས་སུ་བསྡུས་པ་ཡིན་ན། རིགས་གཉིས་ཡོད་པ་རེད་བསམ་གྱི་ཡོད། རིགས་གཅིག་ལས་ཀའི་ངོ་བོའི་ཐོག་ནས་ལས་ཀ་བྱེད་བཞིན་པའི་རིགས་གཅིག་དང་། གོང་རིམ་ལ་སྤྲེལ་ལད་འཁྲབ་སྟེ་སོ་སོའི་རང་དོན་ཞིག་ཡོང་བའི་ཆེད་ལས་ཀ་བྱེད་མཁན་ཞིག་གཅིག་ཡོད་པ་རེད། ཕྱི་མའི་རིགས་དེ་ཉུང་ཤས་རེད། སོ་སོའི་གཞུང་གི་ལས་ཀ་བྱས་ཏེ་ཁྲིམས་དང་མཐུན་པའི་ཐོག་ནས་ལས་ཀ་བྱེད་བསྡད་མཁན་ཁག་ཅིག་ཡོད་པ་རེད། དེ་དག་གིས་ཁྲིམས་དང་མཐུན་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་རེད་མ་གཏོགས། གོང་རིམ་ལ་སྤྲེལ་ལད་འཁྲབ་རྒྱུའི་ཆེད་དུ་ང་ཚོ་བོད་མི་ལ་སྡུག་པོ་གཏོང་གི་ཡོད་པ་མ་རེད་བསམ། ད་ལྟའི་བར་དུ་རྒྱ་གཞུང་རང་གི་བྱེད་སྟངས་དེ་ཡི་ཐོག་ནས་བོད་མི་སྤྱི་དང་ལྷག་པར་ལས་བྱེད་པ་ཚོ་གཉིད་སད་ཡོད། ཉེ་བའི་ཆར་ལ་དཔེ་བཞག་པ་ཡིན་ན། བོད་རིགས་ཡིན་པའི་ རྒྱ་ནག་གཞུང་གི་ལས་བྱེད་པ་ཁག་ཅིག་རྒྱ་ནག་གཞུང་གི་དམིགས་བསལ་གྱི་ལས་གནས་ནས་ཕྱིར་འབུད་བཏང་ཡོད། ད་དུང་ས་གནས་ཁག་མང་པོའི་ནང་བོད་རིགས་དཔོན་པོ་བརྗེ་པོ་བརྒྱབ་ཡོད་པ་རེད། དེ་དག་བརྗེ་པོ་བརྒྱབ་པའི་རྗེས་ལ་རྒྱ་རིགས་རྐྱང་པ་བཏང་ཡོད་པ་རེད་མ་གཏོགས། བོད་རིགས་འཇོག་ཐུབ་ཡོད་པ་མ་རེད། ཕྱི་ལོ་1959ལོ་ནས་ད་ལྟའི་བར་གྱི་ལོ་60ཙམ་གྱི་རིང་ལ། རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ཐུབ་སའི་བོད་རིགས་ལས་བྱེད་གཅིག་ཀྱང་གསོ་སྐྱོང་བྱེད་ཐུབ་མེད་སྟབས། བོད་དུ་ཡོང་སྟེ། རྒྱ་རིགས་ཤིག་འཇོག་དགོས་པར་ཆགས་ཀྱི་ཡོད། ང་རང་རྒྱ་ནག་གཞུང་གི་ལས་བྱེད་ཡིན་པས། བོད་རིགས་མང་པོར་ཐུག་མྱོང་། ཁོང་ཚོས་བོད་དོན་གྱི་ཁོང་ཚོས་བོད་དོན་གྱི་ཆེད་རང་ངོས་ནས་ལས་ཀ་བྱེད་རྒྱུ་ག་རེ་འདུག་ཅེས་སྐད་ཆ་འདྲི་མཁན་ཡོང་གི་འདུག་སྐབས་དེར་ངས་ཁྱེད་རང་ཚོ་རྒྱ་གཞུང་གི་ལས་བྱེད་ཡིན་སྟབས། ཁྲིམས་དང་འགལ་ཉན་གྱི་མ་རེད། ཁྱེད་རང་ཚོ་ཁྲིམས་དང་མ་འགལ་བའི་ཐོག་ནས་བོད་མིར་ཕན་ཐོགས་ག་རེ་སྒྲུབ་ཐུབ་པ་དེ་སྒྲུབ་དགོས་པ་རེད་ཅེས་ལབ་ཀྱི་ཡོད། ཁྲིམས་དང་མ་འགལ་བའི་ཐོག་ནས་བོད་མིར་ཕན་ཐོགས་སྒྲུབ་རྒྱུ་དེ་ཁོ་རང་ཚོའི་ལས་འགན་རེད་ལ། ངེས་པར་དུ་སྒྲུབ་དགོས་པ་ཞིག་ཀྱང་རེད། དེ་ནས་གཞན་པ་བོད་རིགས་ལས་བྱེད་རང་གི་ཁེ་ཕན་འཕྲལ་ཕུགས་ཆེད་དུ་རྒྱ་གཞུང་གི་གོང་རིམ་གྱི་དཔོན་པོ་རྣམས་ལ་སྤྲེལ་ལད་འཁྲབ་སྟེ་བོད་མི་སྡུག་པོ་གཏོང་མཁན་ཉུང་ཤས་ཤིག་ཡོང་གི་ཡོད། འདིའི་རིགས་ཀྱིས་ད་དུང་བསམ་བློ་ཡག་པོ་གཏོང་དགོས་པ་གལ་ཆེན་པོ་རེད། ཁྱེད་རང་ཚོས་གོང་རིམ་ལ་སྤྲེལ་ལད་འཁྲབ་ཆེད། བོད་མི་ནང་ཁུལ་དུ་སྡུག་པོ་གཏོང་པ་འདི། ཁྱེད་རང་ཚོས་དོན་དམ་གྱི་ཕན་ཐོགས་ཡོད་པ་ཞིག་དང་། དེའི་ཐོག་ནས་མི་ཚེ་འཁྱོལ་ཐུབ་པ་ཞིག་གཏན་ནས་ཡོང་གི་མ་རེད། གལ་ཏེ་ལས་ཀ་བྱེད་པའི་སྐབས་ཁྲིམས་དང་མཐུན་པ་ཞིག་བྱས་མེད་སྟབས། ཁྱེད་རང་རྒྱ་ནག་གུང་ཁྲན་གཞུང་ལ་དགོས་མཁོ་མེད་པའི་སྐབས་སུ་ཁྱེད་ཚོ་ལས་ཀ་བྱེད་སྟངས་ལ་ནོར་འཁྲུལ་ཤོར་འདུག་ཅེས་རྗེས་མ་ནག་ཉེས་རང་གི་མགོ་ལ་ལོག་ཡོང་རྒྱུར་ཉེན་ཁ་ཆེན་པོ་ཡོད། དེ་ཡིན་དུས། ཕྱི་མགོ་ནང་བཟུང་གི་ལས་ཀ་འདིས་རང་གཞན་སྤྱི་སྒེར་སུ་གང་ལའང་ཕན་ཐོགས་མེད། དེ་ལས་ཁྲིམས་དང་མཐུན་པ་ཞིག་གི་ཐོག་ནས་ལས་ཀ་བྱས་ཏེ། གལ་སྲིད་བོད་མིར་ཉེས་རྡུང་གཏོང་དགོས་པ་དང་དྲག་གནོན་བྱེད་དགོས་པ་ཡིན་ནའང་། ཁྲིམས་དང་མཐུན་པ་ཞིག་གི་ཐོག་ནས་བྱེད་དགོས། བོད་མི་སུ་ཨེ་ཐེབས་ལྟ་བ་དང་། བོད་མིའི་ཀླད་པ་སྐྱོན་ཅན་དང་གཟུགས་པོ་གཅོང་ནད་ཅན་ཞིག་སུ་ཨེ་ཐུབ་ལྟ་བའི་ ལས་ཀ་དེ་འདྲ་མི་བྱེད་པར། ཁྲིམས་ཀྱི་ནང་ལ་ག་རེ་ཡོད་པ་དེ་སྒྲུབ་དགོས་པ་ཡིན་ན། སྒྲུབ་པ་ཡིན་ན། ཁྲིམས་ཀྱི་ནང་ལ་ག་རེ་ཡོད་པ་དེ་སྒྲུབ་པ་ཡིན་ན། སོ་སོ་ཡང་མ་འོངས་པར་ཉེན་ཁ་ཡོང་གི་མ་རེད། དེའི་རིགས་དེ་བོད་མི་ཉུང་ཤས་ཤིག་རེད། དེ་ཚོའི་གྲས་ཀྱིས་བསམ་བློ་ཡག་པོ་གཏོང་དགོས་པ་རེད་བསམ་གྱི་འདུག་བོད་ཀྱི་དུས་བབ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཐད། བོད་ཕྱི་ལོགས་ནས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་མི་མང་བྱིངས་བཅས་ཀྱིས་སོ་སོར་འཁྲི་བའི་ལས་དོན་ག་འདྲ་བརྩམ་དགོས་པར་གཟིགས་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ང་ཚོ་བོད་ཀྱི་ཕྱི་ལོགས་ལ་ཡོད་མཁན་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བོད་གཞུང་མང་གཉིས་ནས། བོད་གཞུང་མང་གཉིས་ཀས་ལས་འགུལ་མང་པོ་ཞིག་གནང་དང་གནང་བཞིན་པ་རེད། ཡིན་ན་ཡང་ང་ཚོའི་སེམས་ནང་ཛ་དྲག་ཅིག་ཡིན་པ་རེད་མ་གཏོགས། ང་ཚོའི་ལུས་པོའི་སྟེང་ལ་དམིགས་བསལ་གྱི་ཛ་དྲག་ཡོད་པ་མ་རེད། དེར་བརྟེན་ང་ཚོས་ལས་འགུལ་ག་རེ་སྤེལ་བ་དེ་རྒྱུན་འཁྱོངས་བྱ་རྒྱུ་གལ་ཆེན་པོ་རེད་ལ། ལས་འགུལ་སྤེལ་མཁན་སོ་སོས་བསམ་པ་ནང་བཞིན་གྱི་ལས་འགུལ་སྤེལ་ནས་མི་འདུག་པར། ཚང་མ་མཉམ་རུབ་ཆིག་སྒྲིལ་དང་འཆར་གཞི་ལྡན་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་དེ་བཞིན་བོད་ནང་གི་བོད་མིའི་དམིགས་ཡུལ་གང་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་དང་། གདན་འབུལ་དང་མཆོད་འབུལ་ག་རེ་གནང་གི་ཡོད་མེད་བཅས་ཇི་མ་ཇི་བཞིན་རྒྱལ་སྤྱིའི་ཐོག་འཁྱོལ་དགོས་པ་མ་གཏོགས། ང་ཚོའི་རང་འདོད་ཀྱིས་དེའི་ཐོག་སྣོན་པ་དང་བཟོ་བཅོས་འདྲ་བརྒྱབ་སྟེ་རྒྱལ་སྤྱིའི་གསར་ལམ་ཁག་ལ་སྤྲད་ན་ཕན་ཐོགས་ཡོད་པ་མ་རེད་ལ། ང་ཚོའི་གནས་ཚུལ་རྫུན་བཟོ་བྱས་ནས་སྒྲོ་འདོགས་པའི་རྒྱུ་མཚན་གཏན་ནས་མེད། གལ་སྲིད་རྫུན་སྒྲིག་བྱས་པའི་གནས་ཚུལ་ཞིག་ནམ་ཞིག་བདེན་པ་མིན་པར་ར་འཕྲོད་བྱུང་བ་ཡིན་ན། ཉི་མ་དེ་ནས་ང་ཚོའི་ཚིག་ལ་རིན་ཐང་མེད་པ་ཆགས་རྒྱུ་ཉེན་ཁ་ཆེན་པོ་ཡོད། དེར་བརྟེན་ལུང་ཚན་དང་ཤོག་ཁག་གི་ཞེན་ཁོག་དེ་འདྲ་མ་ཡིན་པར། གནས་ཚུལ་ག་རེ་བྱུང་བ་དེ་དྲང་པོ་དྲང་བཞག་གི་ཐོག་ནས་རྒྱལ་སྤྱིའི་ཞི་བདེ་ལ་དགའ་བའི་དབུ་ཁྲིད་རྣམ་པ་དང་མང་ཚོགས་ཀྱི་སྙན་ལ་སོན་ཐུབ་པ་ཞིག་བྱ་དགོས་པ་དེ་ང་ཚོའི་ལས་འགན་གཙོ་བོ་རེད་བསམ་གྱི་ཡོད། དེ་མིན། གཙོ་བོ་སྐྱབས་མགོན་རྒྱལ་བ་རིན་པོ་ཆེས་རྒྱུན་དུ་གསུངས་དང་གསུང་བཞིན་པ་དང་། བོད་གཞུང་གི་སྲིད་བྱུས་ཀྱི་རྩ་དོན་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་རེད། རྩ་བའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཡོངས་རྫོགས་ཀྱིས་དབུ་མའི་ལམ་རྐྱང་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་རེད་ཅེས་བཙན་དབང་བྱེད་ཐུབ་ཡོད་པ་མ་རེད། བོད་མི་མང་གི་འདོད་པ་གང་ལ་ཐུག་ན་དེ་ལ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡིན་ནའང་ཐུགས་མོས་ཡོད་པ་རེད། ཡིན་ནའང་ད་ལྟ་བར་དུ་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རྩ་དོན་འཐབ་རྩོད་གནང་གི་ཡོད་ལ། སྲིད་བྱུས་འདིས་བོད་མི་མང་ཚོགས་ཀྱིས་གཞུང་གི་སྲིད་བྱུས་སུ་གཏན་འབེབས་བྱས་པ་ཞིག་ཀྱང་རེད། དབུ་མའི་ལམ་གྱི་བྱུང་མ་སོང་ཟེར་བ་དང་། དབུ་མའི་ལམ་ལ་གྲུབ་འབྲས་ཐོན་མེད་ཟེར་བ་ནི་ང་ཚོས་བཤད་ཐུབ་པ་ཞིག་དང་ཁས་ལེན་ཐུབ་པ་ཞིག་གཏན་ནས་མ་རེད། མདོར་ན། དེང་སང་བོད་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་འཐབ་རྩོད་གནང་བཞིན་ཡོད་པ་ཡིན་དུས། ང་ཚོས་ མང་ཚོགས་ཀྱིས་ལས་འགུལ་གང་འདྲ་ཞིག་སྤེལ་བ་ཡིན་ན། དབུ་མའི་ལམ་གྱི་ལམ་ཁ་དེ་ལས་མ་འདའ་བ་ཞིག་གི་ཐོག་ནས་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཀྱི་དུས་བབ། སྤྱི་ཚོགས་ནང་རྒྱ་གཞུང་གིས་བོད་རྒྱ་འབྲེལ་མོལ་ལ་ཁ་གཡར་ཏེ། བོད་ནང་གི་གནས་སྟངས་མར་འཇགས་ཐབས་ཀྱི་བསླུ་བྲིད་གཏོང་གི་ཡོད་པའི་དགོངས་ཚུལ་འདུག་བོད་པའི་ངོས་ནས་བོད་རྒྱ་འབྲེལ་མོལ་དེ་འདྲ་བྱས་ན་ཕན་ཐོགས་གང་བྱུང་སྲིད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྩ་བའི་རྒྱ་ནག་གི་སྲིད་བྱུས་དེ་ད་ལྟའང་གནའ་སྔ་མོ་དམར་པོའི་སྲིད་གཞུང་རང་གི་ཐོག་འགྲོ་བསྡད་ཡོད་པ་ལས། དེ་ལ་དུས་དང་མཐུན་པའི་འགྱུར་བ་གཏོང་ཐུབ་ཀྱི་མེད། རྒྱལ་ཁབ་གཞན་དག་གིས་དུས་རབས་ལ་དཔག་པའི་འགྱུར་བ་བཏང་ནས་འགྲོ་བཞིན་ཡོད་ཀྱང་། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལམ་ལུགས་ལ་འགྱུར་བ་མ་བཏང་བར། སྔར་གྱི་དམར་པོའི་སྲིད་གཞུང་ལག་ལེན་བསྟར་བཞིན་ཡོད་པ་རེད། དཔེ་ཞིག་བཞག་ན། མེ་མདའི་ཁ་ནས་སྲིད་དབང་བཟུང་ཟེར་བ་དེ་གནའ་སྔ་མོའི་འགྲོ་སྟངས་ཤིག་རེད། འོན་ཀྱང་། རྒྱ་ནག་གཞུང་ད་དུང་ཡང་སྲིད་བྱུས་འཛིན་སྟངས་རྙིང་པ་དེ་རང་གི་ཐོག་འགྲོ་བསྡད་ཀྱི་ཡོད། མ་ཟད། རང་གི་མང་ཚོགས་ལ་མགོ་སྐོར་བཏང་བ་ནི། རྒྱ་དམར་གཞུང་གི་སྲིད་བྱུས་དང་བྱེད་ཐབས་གཙོ་བོ་ཞིག་ཡིན། རྒྱ་ནག་དབུས་དང་ས་གནས་གཞུང་གི་དཔོན་རིགས་ཆེ་ཆུང་ག་འདྲ་ཞིག་ཡིན་ན་ཡང་། གོ་སྐབས་དང་བསྟུན་ནས་གཞན་ལ་མགོ་སྐོར་གཏོང་གི་རེད། གྲལ་རིམ་འཐབ་རྩོད་ཀྱང་གཞན་ལ་མགོ་སྐོར་བཏང་བའི་ཐོག་ནས་འཐབ་རྩོད་བྱས་པ་རེད། ད་ལྟའི་བར་ཆབ་སྲིད་ཀྱི་གནས་སྟངས་གང་ཡིན་ཡང་། མང་ཆེ་བ་རང་གི་མང་ཚོགས་ལ་མགོ་སྐོར་གཏོང་བའི་བྱེད་ཐབས་ཀྱི་འོག་ནས་ལས་འགུལ་སྤེལ་གྱི་ཡོད། ང་ཚོའི་ཐོག་ལའང་རྒྱ་ནག་གཞུང་གི་གཡོ་ཐབས་དང་མགོ་སྐོར་གཏོང་བའི་སྲིད་བྱུས་དེ་བྱུང་མྱོང་བ་རེད། དེའི་ཕྱིན་ཆད་ཀྱང་ང་ཚོར་མགོ་སྐོར་གཏོང་སྲིད་ཀྱི་རེད། ཁོང་ཚོས་གནས་སྐབས་ཤིག་གི་ཁེ་ཕན་མ་གཏོགས་བསམ་བློ་གཏོང་གི་མ་རེད། དེར་བརྟེན་ང་ཚོའི་གཞུང་མང་སུ་ཡིན་ཡང་རྒྱ་གཞུང་གི་མགོ་སྐོར་འོག་མ་ཚུད་པར་བྱེད་དགོས་རྒྱུ་གལ་ཆེན་པོ་རེད། སྔོན་མ་ཡིན་ནའང་བོད་མིའི་ལས་འགུལ་དང་འཐབ་རྩོད་ཀྱི་ནུས་ཤུགས་འཇགས་ཐབས་བྱེད་པའི་མགོ་སྐོར་འོག་ཏུ་ཕྲན་བུ་ཚུད་ཡོད་པའི་རྣམ་པ་ཞིག་ཡོད། འོན་ཀྱང་མགོ་སྐོར་འོག་ལ་ཚུད་ཀྱི་རེད་ཅེས་བཤད་ཐུབ་ཐབས་ཡོད་པ་མ་རེད། གོ་སྐབས་མ་ཤོར་བ་ཞིག་བྱེད་དགོས་པ་དེ་རང་གཞན་གཉིས་ལ་གལ་ཆེན་པོ་རེད། དེའི་ཕྱིན་ཆད་ཀྱང་གཟབ་གཟབ་བྱེད་དགོས་པ་དག་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཀྱི་དུས་བབ། ཉེ་ཆར་བོད་ནང་དུ་རྒྱ་གཞུང་གིས་འབྲོག་པ་གནས་སྤོས་དང་མཉམ་ལས་ཁང་འཛུགས་བཞིན་པའི་སྲིད་བྱུས་དེའི་ཐད་རིན་པོ་ཆེ་མཆོག་ལ་དགོངས་ཚུལ་ག་རེ་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། དེའི་ཐོག་ང་རང་གི་ལྟ་ཚུལ་འདྲ་བོ་ཞུས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་བྱུས་ཆེད་ཚོགས་འདུ་ཚོགས་ཏེ་ཡིག་ཐོག་ཏུ་གཏན་འབེབས་བྱས་ཡོད་པ་ཞིག་ཡིན་མིན་མི་ཤེས་ཀྱང་། ཁོང་ཚོ་ཚང་མས་བསམ་ཚུལ་གཅིག་པ་ཡིན་པའི་སྲིད་བྱུས་ཤིག་ནི། བོད་ཀྱི་ས་གནས་སུ། བོད་ཀྱི་ས་ཁུལ་དང་། བོད་ཀྱི་ མི་དགོས་པའི་སྲིད་བྱུས་དེ་འདྲ་ཞིག་གི་ཐོག་ལ་འགྲོ་གི་མེད་འགྲོ་བསམ་པའི་དོགས་པ་ཞིག་ཡོང་གི་འདུག་བོད་ཀྱི་ས་རྒྱ་ནག་གཞུང་ལ་དབང་ཐུབ་པ་བྱ་དགོས་སྟབས། ས་ཆ་སྟོང་པ་བཟོ་དགོས་ཀྱི་ཡོད་པ་རེད། བོད་མི་དགོས་ཀྱི་བོད་མི་དགོས་ཀྱི་མེད་སྟབས། སྐྱེ་སྒོ་ཚུན་ཆད་བཀག་སྟེ། བོད་མི་རང་གི་ས་ཐོག་ནས་གྲངས་ཉུང་ཅན་དུ་འགྱུར་ཐབས་བྱེད་ཀྱི་ཡོད། བོད་མི་རྣམས་ལ་བོད་མིའི་སྐད་ཡིག་དང་ཆོས་དང་རིག་གཞུང་མྱོང་བའི་གོ་སྐབས་དང་མཐུན་རྐྱེན་དགོས་ངེས་ཤིག་བསྐྲུན་ཐབས་བྱེད་ཀྱི་མ་རེད། ཁ་འཐོར་དུ་ཡོད་པའི་བོད་པའི་འབྲོག་པ་རྣམས་གྲོང་སྡེ་ཅན་ལ་བསྒྱུར་ནས། དེའི་ནང་རྒྱ་རིགས་མང་པོ་དང་མཉམ་འབྲེལ་བྱས་ཏེ། བོད་མི་རིགས་ཟེར་བ་ལོགས་སུ་བཀར་མི་ཐུབ་པ་ཞིག་བྱས་ཏེ། རིམ་པས་བོད་མི་རྩ་མེད་དུ་འགྲོ་བའི་གཡོ་ཐབས་ཤིག་བྱེད་ཀྱི་ཡོད། ལོ་རྒྱུས་ཀྱི་ཐོག་གནའ་སྔ་མོ་ནས་བོད་རིགས་ཡིན་པའི་ལུང་ཚན་མང་པོ་ཞིག་ལ་མིང་འདོགས་སྣ་ཚོགས་བྱས་ཏེ། བོད་མི་རིགས་ལས་ལོགས་སུ་བཀར་ཏེ། ཐབས་ཤེས་འདྲ་མིན་གྱི་ཐོག་ནས་བོད་མི་རིགས་ཉུང་དུ་གཏོང་ཐབས་ཀྱང་བྱས་ཡོད། ད་ལྟ་འབྲོག་པ་གྲོང་སྡེ་ཅན་ལ་འགྱུར་བཞིན་པ་དེའང་བོད་མི་རིགས་མེད་པར་བཟོ་བའི་སྲིད་བྱུས་དེའི་ཐོག་ནས་འགྱུར་གྱི་ཡོད་པ་ལས། འབྲོག་པ་མང་ཚོགས་ལ་ཕན་སེམས་ཀྱི་བསམ་བློ་བཏང་ནས་འགྱུར་བཞིན་པ་ཞིག་རྩ་བ་ཉིད་ནས་མ་རེད། འབྲོག་པ་མང་ཚོགས་ལ་ཕན་ཐོགས་ཡོད་པའི་རོགས་རམ་བྱེད་ཀྱི་ཡོད་ན། རོགས་རམ་བྱེད་ཀྱི་ཡིན་ན། དཔེར་ན། ཨ་རི་ནང་གི་འབྲོག་པ་དང་། ཨོ་སི་ཁྲུ་ལི་ཡའི་ནང་གི་འབྲོག་པ་ནང་བཞིན་འབྲོག་སྡེ་ཡར་རྒྱས་གཏོང་དགོས་པ་དང་། འབྲོག་པ་སོ་སོའི་ས་གནས་ལ་བཞག་སྟེ། ཡར་རྒྱས་འགྲོ་བའི་ཆ་རྐྱེན་ཆ་ཚང་བསྐྲུན་ཏེ། དེང་དུས་དང་མཐུན་པའི་འབྲོག་སྡེ་ཡར་རྒྱས་གཏོང་དགོས་པ་རེད་མ་གཏོགས། འབྲོག་ས་ཆ་ཚང་སྟོང་པ་བཟོས་ཏེ། མར་གྲོང་སྡེ་རུ་ཁྲིད་དེ། ཟླ་བ་ཁ་ཤས་རིང་མགོ་སྐོར་ཐབས་ཀྱིས་ཕོགས་ཙམ་སྤྲད་དེ་འཇོག་དགོས་པ་མ་རེད། ད་ལྟའི་འབྲོག་སྡེ་གྲོང་སྡེ་ཅན་དུ་བསྒྱུར་རྒྱུ་དེ་ཕན་སེམས་ཅན་གྱི་འཆར་གཞི་ཞིག་ཏུ་མཐོང་གི་མི་འདུག་དེ་བཞིན། རྒྱ་ནག་གཞུང་གིས་རོགས་རམ་གྱི་ཐོག་ནས་བོད་མི་མང་པོར་ཁང་པ་གསར་པ་རྒྱག་གི་ཡིན་ཟེར་ནས་ཁྱབ་བསྒྲགས་བྱེད་ཀྱི་འདུག་དོན་ངོ་མའི་ལག་ལེན་སྐབས། རྒྱ་ནག་གཞུང་གིས་མ་དངུལ་སྒོར་མོ་ཁྲི་1་འཇོག་གི་ཡོད་ན། བོད་མི་སྒེར་ངོས་ནས་ཀྱང་རྒྱ་སྒོར་ཁྲི་1་སྤྲོད་དགོས་ཀྱི་ཡོད་ཟེར་ནས། བོད་མི་ཚོའི་ལག་ནས་སྒོར་མོ་བསྡུས་ཏེ་ཁང་པ་མང་པོ་བཟོ་བཞིན་ཡོད། ཁང་པ་དེ་དག་བཟོ་བའི་སྐབས་ཁང་པའི་རྒྱུ་ཆ་ས་རྡོ་དང་ཤིང་། རྡོ་ཞུན་སོགས་རྒྱུ་ཆས་ཡོངས་རྫོགས་བོད་ཀྱི་ཐོན་རྫས་བེད་སྤྱོད་བཏང་ནས་བོད་དུ་བཟོས་པ་ཡིན། བོད་དུ་བཟོས་པ་རེད། རྒྱ་ནག་ནས་ཡར་ཡོང་བསྡད་པ་ནི་ཤེལ་སྒོ་དང་ལྕགས་རིགས་ཙམ་དང་ལས་ཀ་བྱེད་མཁན་རྒྱ་རིགས་དེ་ཚོ་རེད། དོན་དངོས་ཐོག་བོད་མི་ཚོའི་ལག་ནས་སྒོར་མོ་ཁྲི་རེ་རྒྱ་མི་ཚོས་ཁྱེར་འགྲོ་གི་ཡོད་པ་རེད་མ་གཏོགས། རྒྱ་ནག་གཞུང་གི་ཐོག་ནས་བོད་ལ་སྒོར་མོ་རྩ་བ་ཉིད་ནས་ཁྱེར་ཡོང་གི་མེད། ཆབ་སྲིད་དང་དཔལ་འབྱོར་གྱི་སྒོར་མོ་ཞིག་གིས། སྒོར་མོ་ཞིག་ཨོ་དགོངས་དག་ཆབ་སྲིད་དང་དཔལ་འབྱོར་གྱི་མགོ་སྐོར་ཞིག་གི་ཐོག་ནས་སྲིད་བྱུས་དེ་དག་སྤེལ་བསྡད་ཡོད། བོད་ཀྱི་དུས་བབ། རྒྱ་གཞུང་གིས་བོད་ནང་རིག་གནས་སློབ་གསོ་དང་དཔལ་འབྱོར་གྱི་ཐད་རྒྱ་སྒོར་དུང་ཕྱུར་མང་པོ་བཏང་སྟེ་རོགས་སྐྱོར་བྱེད་ཀྱི་ཡོད་སྐོར་འཛམ་གླིང་ལ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་ཡོད་པ་རེད། དོན་དངོས་ཐོག་བོད་མིའི་སྤྱི་ཚོགས་ལ་རོགས་ཕན་གང་ཙམ་ཞིག་བྱས་ཡོད་པ་མ་རེད། ཨོ་དགོངས་དག་གང་ཙམ་ཞིག་དོན་དངོས་ཐོག་བོད་པའི་སྤྱི་ཚོགས་ལ་རོགས་རམ་གང་ཙམ་ཞིག་བྱས་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་མི་གྲངས་ཉུང་མི་རིགས་ཞེས་ མཐོ་སློབ་ནང་འགྲོ་སྐབས་རྒྱལ་སྤྱིའི་ཐོག་དམིགས་བསལ་ཡོད་ཅེས་ཟེར་གྱི་ཡོད། དེ་ཡང་སྲིད་བྱུས་མགོ་སྐོར་ཞིག་གི་འོག་ནས་འགྲོ་བསྡད་ཡོད་པ་མ་གཏོགས། བོད་མིའི་སློབ་གྲྭ་ལ་ཕན་སེམས་ཀྱི་ཐོག་ནས་དམིགས་བསལ་བཏང་བ་དེ་འདྲ་གཏན་ནས་མིན། མཐོ་སློབ་ནང་དང་པོ་འཛུལ་སྐབས། རྒྱ་མི་རིགས་ལ་བརྒྱ་ཆ་མང་པོ་དགོས་པ་དང་། བོད་མི་རིགས་ལ་བརྒྱ་ཆ་ཉུང་བ་མ་གཏོགས་མི་དགོས་པ་བྱས་དུས། རྗེས་སུ་རྒྱུགས་སྤྲོད་བྱེད་སྐབས་ཀྱང་། རྒྱ་མི་རིགས་བརྒྱ་ཆ་མང་བ་དང་བོད་མི་རིགས་བརྒྱ་ཆ་ཉུང་བ་ཞིག་རང་བཞིན་གྱིས་ཡོད་པ་རེད། རྒྱ་རིགས་རྒྱུགས་སྤྲོད་པའི་བརྒྱ་ཆ་མང་བ་དང་། བོད་མི་རིགས་བརྒྱ་ཆ་ཉུང་བ་ཞིག་ཡོང་གི་རེད། དེ་ལྟར་བྱེད་དུས། བརྒྱ་ཆ་མང་བ་དེ་ལ་ལས་ཀ་ཡག་པ་དང་། ཉུང་བ་དེ་ལ་ལས་ཀ་དང་། གོ་སྐབས་དེ་ལས་གཞན་པ་མ་གཏོགས་རག་གི་མེད། དེ་ཡང་བསམ་བློ་ནག་པོའི་སྲིད་བྱུས་ཤིག་དེ་ཡང་བསམ་པ་ནག་པོའི་སྲིད་བྱུས་ཤིག་གི་ཐོག་ནས་སྤེལ་བཞིན་ཡོད་པ་རེད། དེ་བཞིན། རྒྱ་ནག་གཞུང་གི་ནང་། རྒྱ་ནག་གཞུང་གིས་བོད་ནང་ལ་སྒོར་མོ་དུང་ཕྱུར་ས་ཡ་མང་པོ་རོགས་རམ་བྱེད་ཀྱི་ཡོད་ཅེས་གྲངས་ཀ་རྒྱག་གི་ཡོད་པ་རེད། དང་པོ། གྲངས་ཀ་དེའི་ནང་ནས་ཕྱིར་རྒྱ་མི་ལག་ལ་བརྒྱ་ཆ་ག་ཚོད་ལོག་སླེབས་ཀྱི་ཡོད་པ་དེ་ལ། དཔེར་ན། དང་པོ་ལས་ཀ་དེའི་ནང་ནས་ཕྱིར་རྒྱ་མི་ལག་ལ་བརྒྱ་ཆ་ག་ཚོད་ལོག་སླེབས་ཀྱི་ཡོད་པ་དེ་ལ་རྩིས་རྒྱག་དགོས་པ་རེད། དཔེར་ན། རྒྱ་མི་ཁྱིམ་ཚང་མང་པོ་ཞིག་ལ་གཟུགས་མཐོང་བརྙན་འཕྲིན་རེ་སྤྲད་ཡོད། གཟུགས་མཐོང་བརྙན་འཕྲིན་དེ་དག་གི་སྤུས་ཀ་ཡག་པོ་མེད་པ་དང་། དེང་སང་གི་ཁྲོམ་རའི་ནང་འཚོང་ས་མི་རག་པའི་རིགས་དེ་བོད་མི་ཚོར་སྤྲོད་བཞིན་ཡོད། དེ་དག་གི་རིན་འབབ་ནི་རྒྱ་གཞུང་གིས་སྒྲོག་བཞིན་པའི་བོད་སྐྱོར་རོགས་དངུལ་ལས་འཐེན་ཏེ། རྒྱ་ནག་གི་བཟོ་གྲྭ་དེ་དག་ལ་སྤྲད་ཀྱི་ཡོད། བོད་ལ་ཁ་གཡར་ནས་རྒྱ་ནག་གི་བཟོ་གྲྭ་དེ་ཡར་རྒྱས་བཏང་བ་རེད། དེ་དང་མཚུངས་པའི་ལས་འགུལ་མང་པོ་སྤེལ་བཞིན་ཡོད། དོན་གྱིས་ང་ཚོ་བོད་ལ་སྒོར་མོ་གཅིག་གི་རོགས་སྐྱོར་བྱས་ཡོད་པ་མ་རེད་ཅེས་ལབ་ཐུབ་ཀྱི་རེད། བོད་ནང་ནས་གསེར་དངུལ་ཤ་ཉེ། སོ་བ་དཀར་པོ། རྡོ་སོལ། རྡོ་ཀ་མ་རུ། རྡོ་ཞུན་སོགས་གཏེར་རྫས་མང་པོ་ཞིག་ལོ་ནས་ལོ་མཐུད་རྒྱ་ནག་ནང་དུ་དབོར་འདྲེན་བྱེད་བཞིན་ཡོད། ཐ་ན་རྒྱ་ནག་ནང་དུ་རྒྱུགས་ཆེ་བའི་པགས་རིགས་གྱོན་པ་དེ་དག་ཡོངས་རྫོགས་བོད་དང་སོག་པོ་གཉིས་ཀྱི་བཀའ་དྲིན་རེད། རྒྱ་ནག་ལ་ར་ཤ་དང་ལུག་ཤ། སྐམ་ཤ་ཟ་རྒྱུ་ཡོད་པ་དེའང་བོད་དང་སོག་པོ་གཉིས་ནས་ཡོང་གི་ཡོད་པ་རེད་མ་གཏོགས། རྒྱ་ནག་ལ་ཕག་ཤ་ལས་སྐམ་ལུག་གི་ཤ་རིགས་ཤིན་ཏུ་དཀོན་པོ་ཡིན། དེ་ཡང་ཡོངས་རྫོགས་བོད་དང་སོག་པོ་ནས་མར་ནང་འདྲེན་བྱེད་ཀྱི་ཡོད། ད་དུང་རྒྱ་མི་གྲངས་འབོར་འཕེལ་ཡོང་བའི་སྐབས་གཞིས་ཆགས་བྱེད་ས་བོད་པའི་ས་ཆ་དགོས་ཀྱི་ཡོད། རྒྱ་ནག་ལ་ང་ཚོའི་ས་ཆ་དེ་མེད་ཐབས་མེད་པ་ཞིག་ཆགས་ཡོད་སྟབས། བོད་ཀྱི་ས་ཁུལ་དང་། བོད་ཀྱི་ས་དགོས་པ་དང་། བོད་ཀྱི་ས་དགོས་པ་དང་། མི་མི་དགོས་པའི་སྲིད་བྱུས་དེ་འདྲ་ཞིག་གཏན་འབེབས་བྱས་ཟིན་ཡོད་ན། ཁོ་ཚོའི་བསམ་བློའི་ནང་ལ་འཆར་གཞི་ངན་པ་དེ་འདྲ་ཞིག་བཟུང་ནས་ལས་འགུལ་སྤེལ་བཞིན་པ་ཕལ་ཆེར་གསལ་པོ་རེད་བསམ་གྱི་འདུག།